ཁྱེད་རང་ཚོ་ཁ་ཤས་ཤིག་གིས་ད་ལྷས་གནོད་ཤག་ཀླུས་གནོད་ཤག་འདྲེས་གནོད་ཤག་བཙན་གྱིས་གནོད་ཤག་སེམས་དེ་རྣམ་རྟོག་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་སྒོམ། འོ་ད་འདི་འདྲ་གསུང་ཡག་དེ་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། འོ་ད་ལྷ་ལྐུགས་པ་ཞེ་པོ་དེ་འདྲ་ཡིན་ན་མ་གཏོགས་དེ་འདྲའི་གི་ད་སེམས་བསྐྱེད་དེ་འདྲའི་གི་བློ་སྦྱང་མཁན་ཅིག་ལ་ད་ག་འདྲས་སེ་གནོད་པ་རེད། གནོད་པ་ག་འདྲས་སེ་བཏང་དགོས་རེད། གནོད་པ་བཏང་ན་ཁོ་རང་ཚོ་སྡིག་པ་བསགས་རེད། རེད་བ་ཡ། ད་མི་གླེན་པ་ཞེ་པོ་དེ་ཡོང་གི་འདུག་བ། འོ་ད་དེ་ནང་བཞིན་ལྷ་དང་འདྲེ་དང་ཀླུ་དང་བཙན་དང་བའི་གླེན་པ་ཞེ་པོ་དེ་འདྲ་ཡོད་མདོག་ཁ་པོ་རེད། དེའི་དེ་ནི་ཁོ་གཅིག་གི་གསུང་ངམ་འདྲ་དྲང་བྱས་ན་ཁོ་ལྡོག་འགྲོ་གི་རེད། གཞན་བསམ་བློ་ཡོད་མཁན་ཞིག་པ་ཡིན་ན་ཨ་ཙི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་མི་གཅིག་ལ་ད་ག་འདྲས་དེ་སྐྱོན་ག་འདྲས་ལྟ་དགོས་རེད་ད། རེད་བ་ཡ། བྱས་ཙང་ངས་འདི་ནམ་རྒྱུན་བཤད་བསྡད་ཀྱི་སྔས་མ་མི་གི་ད་ལོ་མང་པོའི་གོང་ལ་རེད། མི་གི་ད་ཁང་པ་ཅིག་འདམ་ས་ཤོད་ལ་མི་གི་ཅན་དེ་བ་འདི་འདུག་གནོད་པ་འདུག་ཟེར་ནས་ཅིག་མཚན་ནག་གུང་ལ་ཡ་ཅིག་སྒོ་དྲག་དྲག་བཏང་མཁན་བཟོ་འདྲ་ཅིག་སྒོ་ཕྱེ་རྒྱབ་བྱེད་མཁན་བཟོ་འདྲ་ཅིག་ཡོང་གི་ཟེར་ནས་འོ་དེ་ལབ་རེད། ཨེ་ནི་ང་མི་གི་ཡོང་རོགས་བྱེད། ང་ཞབས་བརྟན་ཤེས་ཀྱི་མེད། ངས་གཏོར་མ་རྒྱག་སོ་ལོ་གཏོར་རྒྱག་རྒྱག་སོ་ང་ཤེས་ཀྱི་མེད། ཟེར་ཨ་ནི་མི་གི་མ། ཨ་ནི་ད་ཤེས་ཀྱི་མེད་དེ་ཡིན་ནའི་ཨང་གཅིག་ནི་ཡོང་མདོག་མདོག་རུ་བྱས་བྱས་ངས་མ་ཕྱིན་པ་རེད་ངས་མི་གི། ཨེ་དེ་མི་གི་སླེབས་དེ་བྱང་ཆུབ་སེམས།